ཚར་སོང་། ད་བྱས་ན་སྔོན་མ་མི་ཚེ་གཅིག་གཏན་ནས་རྒྱག་མིན་ཟེར་སུ་ལ། ཅོག་ར་ཅིག་གི་ཕོ་ཁྱོད་ཀྱི་ཨབ་ས་ར་ཅིག་འགྲོ་གི། བཤད་པས། ངས་ཟས་དེ་སྔོན་མ་ཡ་རབས་སྤྱོད་པ་བཟང་བོ་སྒྲོལ་མ་ལྷ་མཚོ་གོང་བ། ད་ལྟ་ཁོང་གྲོངས་ཚར་བ། དེ་རིང་གི་སྒྲོལ་མ་ལྷ་མཚོ་ག་ནས་སྙོབ་པ་བསམ་བསམ་བྱས་ཏེ་བ་རི་བ། ཁྱི་མའི་ཁྱོད་རེ་བ་རི་ཆུང་འགྲོ་ཇི་ལྟ་ཁྱིམ་ཚང་དང་བཟའ་ཚང་དང་དགོས་མང་། ཁྱིམ་ཚང་དེ་མགྲོན་ཁང་ཚེ་སྐྱུག་པོ་དེ་རྙེད་རྒྱུ་མྱང་མ་དེ་བསྡད་དེ་ད་ང་དངོས་གནས་སྙོབ་འདུག་ག། ཨ་ཅོ། སྲིད་ཇུས་དེ་ཡར་ཡར་འགྲོ་དུས་ཁྱོད་རེ་ཤིག་དེ་ཉེར་ཉེར་འགྲོ། སྲིད་གཞུང་གི་མང་ཚོགས་འཇམ་རུ་འཇམ་འགྲོ་དུས་ཁྱོད་རས་ང་ལ་ཤི་མེད་ཙི་ཙི་བདག་པོ་གཏོང་ཡ་ནས་ཤི་བདག་པོ་ཅིག་ངས་ཉི་མའི་རྡོ་ཤ་དཔེ་ཤ་སུ་ང་ཁོང་ཁྱིམ་ལས་ཚང་མ་ཅུང་ཤི་ཤི་བྱས་ནས་ཁྱོད་ད་དུང་ག་ཅུ་ཤོག་དང་སྤུན་གྱི་གདོང་ཙམ་གྱི་མ་ནར་གླང་གོག་དུང་གི་རུས་པའི་གཅིག་ནང་སོར་ཐིན་ཀྱང་ད་དུང་ང་ཚོ་ཨབ་ས་ཟེར་བ་ཅིག་ངས་ཨབ་ས་བྱས་པ་གི་ཡང་ན་ཁྱོད་རང་ང་ཚོ་ཨབ་ས་བཟོས་པ་གི་ཨ། ཨ་ཅོ། དེང་སང་སྲིད་གཞུང་གི་སྐྱོབ་སྐྱོར་ནང་སོ་སོའི་ཁ་ལས་ཐོན་ཟས་གོས་སྟོད་གསུམ་ཕུན་སུམ་ཚོགས་ཞེ་དྲག་ཡོད་པ། ཡག་ཐག་པ་ཅིག་ཟ་སྙིང་འདོད་ནས་ཡོད་པ། རྒྱུན་ཆུ་གི་འབྲུ་ཟ་སྙིང་འདོད་ནས་ཡོད་པ། དུས་བབ་སྐལ་བ་བཟང་པོ་འདི་འདྲའི་འོག་ང་གཉིས་སྐལ་བ་བཟང་པོའི་དོ་སྣང་ཐོབ་ཡ་མེད་པ་གང་བྱས་པ་ག་ཨ་ཅོ། ཀོ་ཆི། ཀོ་ཆི། ད་མ་ཤོད་ད། ངས་ཧ་གོ་སོང་། ངས་ལོ་ཁ་ཤས་རིང་སྨྱོ་ཆུ་འཐུང་། སྨྱོ་ནས་མ་སངས་པ་དེ། ཨ་ཅོ་ལ་ཕོག་ཐུག་བཏང་། བརྩེ་དུང་ལ་རིན་ཐང་མེད་པ་བཟོས། ང་གཉིས་ཀྱི་སྤྲོ་སྐྱིད་ལྡན་པའི་ཁྱིམ་ཚང་ཆུང་ཆུང་དེ་མེད་པ་བཟོ་འགྲོ་རང་བྱས་ནས། ང་གཉིས་འུ་ཐུག་ཁྱོད་སྲིད་བཟོས་པ་ནི། ཨོ་ད་འུ་དེ་བཟོ་ཉན་བྱེད་ཀྱི་ཁྱོར་པ་གོ། པ། གང་། སོ་ཡའི་ཁོ་པ། ཉི་མ་ད་རིང་ནས་ངས་ཁོ་མ་འདུག་ཐག་ཆོད་ཡིན། ཡིད་ཆེས་ཀྱིས་ད་བ་ཨ་མོ་ཅོག་གོ་སྤྲོད་བྱས་ནས། ད་དེ་ཁྱོད་རའི་ཏེའི་ཏེའི་ཀྱིས་ད། གན་ཁྱོད་རའི་དོང་དེར་སྐྱེས་བསྡད་བ། མ་གཞི་ཁོ་ན་མི་ལྟོགས་བཅུག་བི་ཆུ་ཉོས་བི་ཆུ་གཡོག་གུས་སོ་ཟིར་བཅུག་པ་མ་ཤེས་བི་ཆུ་ཉེབ་ས་ཀན་ཁྲ་མ་གོ། དེ་ཁོ་ན་ཨ་ཅོ་གི་བརྩེ་དུང་བརྩེ་དུང་བར་གང་མེད་པའི་ཁ་ཅིག་སུ་ཤེས་ཀྱི་ན། བརྩེ་དུང་མེད་ནི་ཨེ། བརྩེ་དུང་མེད་ངས་གཏམ་ཁྱོར་ཁུག་ན་བསམ་ཁ་ནས་པོ་ཅི་ཅི་ད་བརྩེ་དུང་རྩ་ཆེ་འདོད་སོང་བསམ་རྩོད་རྒྱག་དུས་འཕྲོ་བརླག་མ་མ་གི་ཨ། དོན་དངོས་ཐོག་དགའ་རོགས་ཐོག་མ་བྱེད་དུས་གཅིག་སེམས་གཅིག་སྒྲིལ་དང་གསོན་ན་མཉམ་གསོན་ཤི་ན་མཉམ་ཤི་བྱས་ཟིན་དེའི་མིང་ལ་བརྩེ་དུང་ཟེར། དེ་ནས་བཟའ་ཚང་ཁ་སྦོམ་རུ་སྦོམ་རུ་འགྲོ་དུས་གསོན་ན་མཉམ་གསོན་མ་གཏོགས་ཤི་ན་མཉམ་ཤི་དང་རྒྱུས་མེད་སྲིད་པ། དེ་དུས་བརྩེ་དུང་ཡལ་ཚར་བའི་རྟགས། བྱས་ཙང་མི་ཚོས་ཕོ་མོའི་བརྩེ་དུང་ཟེར་དེ་ཡང་ཨབ་ས་ཨེ་སྲིད་པ་ས་འགྲོ་ཨེ་སྲིད་པ་ཁོ་ནམ་ཤུགས་རིང་པོ་མ་ཟིན་པ། དེ་ནས་ལོ་ཡར་ཡར་སླེབས་དུས་བཟའ་ཚང་བར་ལ་རྩོད་པ་དང་རྙོག་དྲ་དེ་མང་རུ་མང་འགྲོ་དུས་ཕན་ཚུན་བསམ་ཤེས་དང་བཟོད་བསྲན་དགའ་དུས་དགའ་རོགས་དང་སྡུག་དུས་རོགས་རམ་བྱམས་སྐྱོང་བྱས་ནས་མི་ཚེ་སྐྱེལ་བ། དེའི་མིང་ལ་བཟའ་ཚང་གི་འདུ་ཤེས་ཟེར། ཁོ་ནམ་ཤུགས་ཨེ་རིང་པོ་ཡོད་པ་ལ་རིན་ཐང་ཨེ་རྒྱས་པོ། ཨ་མ་ཝེ་ལ། ངའི་གནས་ལུགས་རྒྱུ་མཚན་འོ་དེ་ཧ་མ་གོ་གང་ཡིན་ན་ཨོ་ཁོ་ན་ཚོ། དེ་ཁྱོད་རའི་སྲོག་ཤིང་རུས་པའི་རྟགས། ད་ཡིན་ནའི་བརྩེ་དུང་དང་འདུ་ཤེས་གང་ཡིན་ནའི་ཡིན། དེ་ནས་ང་རའི་སྔོན་མའི་བདེ་སྐྱིད་ལྡན་པའི་ཚོར་སྣང་དག་གི་ཡང་བསྐྱར་ལོག་སླེབས་བྱུང་། ད་ལོག་སླེབས་ནས་དགའ་རྒྱུ་ཟེར་གྱི་མི་ནི། བྱས་ཙང་ཅེ། སྔོན་མ་གི་ཕོ་གསར་ཡོད་པག་པག་དེ། ད་ཡིན་ན་ནག་པོ་ནག་པོའི་མེན་པོ། སྔོན་པོ་སྔོན་པོའི་མེན་པོ། དངུལ་རྩ་ནང་གི་ཙི་ཙི་ཟུར་གྱི་ཤ་ནི་ན། ད་སྤྲུལ་བྱས་ད་ཡ་ར་ཅི་ཡོད་ན་མེད་ན། བྱས་ཙང་མི། སྔོན་མ་བལྟས་ནས་རྒྱག་ཡ་མེད་པའི་ཁམ་པའི་མེ་ཏོག་ཆུ་ཐོད་ཐོད་རེད་དེ་ད་སྐྱག་པའི་མེ་ཏོག་གཉིབ་ཐེབས་པའི་ཟུར་ཤ་དེ། ཆུ་རྒྱག་རེ་འདག་ཆུ་དེ་ཀྲུང་རི་ཆུ་འགྲོ་ཡ་ཡོད་ནི། སྤྱི་ཚོགས་འཚོ་བ་ཡག་ད་ག་རེ་པ་ད་གེ་ད་ཤ་ད། ངའི་ཨ་ཅོ་གི་སྟོད་པ་ག་ས་ག་ལ་ཤོམ་ནས་ན། ད་རྐྱང་ཅི་ར་ཅི་རྒྱག་ན་འདྲ། སྐྱོ་ཀ་ར་ཅི་རྒྱག་ན་འདྲ། རྒྱག་རེ་ད་ཆོད་ནས་ཚུར་གྲོང་ཡ་ར་ཅི་ཡོད་ན་མེད་ན། དེ་མིན་འཚོ་བ་ཡག་གི་འོག་བཟའ་ཚང་འདུ་ཤེས་ཡག་དྲག་ཅེས་སྙིང་ཡ་སེ་ཁ་ཤུར་བཅུག་པའི་བཀའ་དྲིན་པ་གོ། ཨ་བོ་ཨ་བོ་ད་ད་གི་ནས་སྨྱུང་གནས་སང་སྐྱོང་ཁུལ་ཁ་སོགས་བྱེད་པ་སླེབས་ཡོད་ཅེས་ནས་ད་གི་ར་བ་ཨ་ནི། སླེབས་ནས་དགའ་རྒྱུ་ཟེར་གྱི་མི་ནི། དགུན་ཆུ་མེད་པ་ལན་རྟ་གཉིས་སྟོད་པའི་ས་ཆ་ཟེར་གྱི་མི་ནི། ཨ་ཀྱ་ཀྱ་ཅེ། ཆུང་དུས་སྙིང་ཉེ་བོ། གཞོན་ནུའི་དུས་ལ་མཚར་སྡུག་འདྲ་བོ། རྒས་ནས་མདོག་ཉེས་པོ་ཆགས་ཏེ་འཇིག་རྟེན་གྱི་ཆོས་ཉིད་པ། ཡིན་ནའི་ཕ་སྔ་ཕྱི་ལ་ང་གཉིས་ཀྱི་འཚོ་བའི་མངར་མོ་སྐྱུར་པོ་ཚ་པོ་གྲང་མོ་ཚང་མ་ཕྱི་དང་ནང་དང་ལོག་སྟེ་བཤད་པ་ཡིན་ཏེ། གཟིགས་མོ་བ་ལྷན་རྒྱས་ཀྱི་རྣ་བ་འཁོར་བྱུང་མེད་པ་འདྲ། དགའ་བསུའི་གཞུང་ནང་ཉན་མི་འདུག་ལ།